ད་ཁོང་ཁྲོའི་ཟས་ཁོང་ཁྲོ་ཡང་སྟོབས་བརྒྱད་12་སུ་རེད་ཟེར་ན་ཡིད་མི་བདེ་དེ་རེད་དོ། སེམས་མ་སྐྱིད་པ་དེ་དེ་འདྲ་ཟེར་ཡ་དེ་རེད། ཞོགས་པ་ནས་བྱས་ཏིག་ཙམ་འཁྲུག་སྡོད་ཡ་དེ་འོ་དེ་རེད། ད་ཁོང་ཁྲོའི་ཟས་ཁོང་ཁྲོ་ཡང་སྟོབས་བརྒྱད་གཉིས། ཁོང་ཁྲོ་ཡང་བསླང་ཡོང་དེ། དཔེར་ན་ང་ཚོ་ལྷོད་ལྷོད་བྱས་བསྡད་ཞོགས་པ་ཁུ་ཐུག་ལ་ཡ་ཕར་ཅིག་ལོབ་ཕར་ཅིག་ལོབ་ཟེར་ནས་ཕ། དཔེར་ན་དོ་ཞིག་ནས་མི་གཅིག་གིས་ཅེ་རྐུ་མ་སྐྱེ་ཟེར་གྱི་འདུག་ན། ཁེ་ཁེ་མེད་ཅིག་ད་ཁོ་རང་རྐུ་མ་ལབ་ཀྱི་མ་གཏོགས་ང་རྐུ་མ་ནི་ཅང་མེད། དོན་དངོས་ཐོག་རྐུ་མ་མ་རྐུ་འགྲིག་དེར་སོང་ཚར་སོང་ནས་ད་ཡིད་མི་བདེ་དེ་ནས་ཕུ་རྒྱལ་པོ་ཕར་ཅིག་ལོབ་ཕར་ཅིག་ལོབ་ཟེར་ཟེར་ཅེ་དེ་དུས་ཐོག་ནས་ཡོད་པས་ཟེར་ཅེ་ཅེ། གང་ཚ་ཅིག་ནས་རྐུ་མ་ཁྱེར་རེ་སྐྱེ་ཕར་ཅིག་ལོབ། ཕི་ནས་ཚུར་ཅིག་ལོབ་ཡང་ཕར་ཅིག་ལོབ། ད་ཡིད་མི་བདེ་མ་སྐྱེས་པའི་ཆ་ནས་གལ་ཆེན་ནང་གལ་ཆེན། སོ་སོ་མ་འཁྲུག་པའི་ཆ་ནས་གལ་ཆེན་རེད་ད། སོ་སོ་འཁྲུག་ཚར་ན་ཡང་ཨ་དེ་ཤོག་མ་རེད། ཡིད་ས་དེ་རེད། སོ་སོ་འཁྲུག་ཚར་དུས་དེ་གནས་ཚུལ་གང་ག་མིའི་སྐོར་ལ་ཡོང་གི་འདུག་བ། ཆ་ཚང་དེ་བཟོས་སོང་། ང་ད་རང་སྐྱིད་པོ་བྱས་པའི་ལྷོད་ལྷོད་བྱས་བསྡད་ཤེས་ན་དེ་ཡོང་བྱས་ཨ་ནི་དཔེ་དཀྲུགས་སུ་བྱས་ནས་དངོས་གནས་བྱས་ན་ད་རང་ཞོགས་པ་ཡང་ལངས་དུས་དེ་དེ་འཁྲུག་ཚར་དོ་རེད། དེ་ང་ཚོ་གང་ག་ཡོང་གི་འདུག་ཨ། ང་ཚོ་མི་ཚེ་སྐྱེལ་ནས་དུས་ཚོད་རིང་པོ་ཕྱིན་པ་རེད། ང་ཚོ་སོ་སོ་ཡང་མི་ཚེ་ནང་ཡར་ཁ་ལོག་བྱས་བསྡད་ཤེས་ད་གཅིག་བྱས་ན་ད་རང་ཞོགས་པ་དེ་བ་དེ་འཁྲུག་ཡོད་འགྲོ། ཧ་གོ་ཡ་མ་ཨ་ནི་ཁ་སང་ཡིན་དོ་རེད། འཁྲུག་ཡོད་རྒྱུ་རེད་བ། དེ་ཏོག་ཙམ་དེ་འདྲ་ཡོང་གི་འདུག་ཨ། ད་ཡིད་མི་བདེ་མ་སྐྱེས་པའི་ཕྱིར་ཞོག་གསུངས་པ་ད་ཡིད་མི་བདེ་སོ་སོ་དེ་འདྲའི་འཁྲུག་ཚར་སོང་ན་ཨ་ནི་ཕི་ནས་ཁོང་ཁྲོ་ཟ་བདེ་པོ་ཞེ་པོ་ཆགས་ཚར་རེད། མཚམས་མཚམས་ཡང་བར་སྐོར་ནང་དུ་པགས་མོ་ཞལ་ཁྲ་མིན་ལས་ཁོང་ཁྲོ་ཟ་གི་ད་སོ་སོ་འཁྲུག་སྡོད་དུས། དངོས་གནས་བསྟན་སྲིད་ནང་དུ་ནི་མ་ཞབས་བཀྱག་གཉེར་ཅན་ལས་ཁོང་ཁྲོ་ཟ་གི་རེད། འདི་མ་གཅིག་པུ་ཞིག་ཚར་ངོ་ཡ་ཚིག་མེད་སྐྲ་སོ་ཚར་ཅིག་འོ་དེ་ཁོ་རྐང་པ་ཡར་མར་བཀྱག་ཅིག་ཅིག་མ་བསྟན་ཀུན་བསྟན་བསྟན་དུས་དོ་དེ་བས་ཀྱང་ཁོང་ཁྲོ་ཟ་གི་རེད། ད་སྐྱིད་པོ་ཅིག་ཡོད་དུས་ནི་ཨ་ནི་མ་བསྟན་ཀུན་བསྟན་བསྟན་སོང་དེ་བས་ཀྱང་ཡིད་དབང་འཕྲོག་ཨོ་ཀྱེ་འདི་མཁས་པོ་ཞེ་པོ་འདུག་བ་ཟེར་ཅིག་རྐང་པ་ལག་པ་ཚོ་ཞེ་པོ་གཡུག་གི་འདུག་བ་ཟེར་ཅིག་བྱས་ཙང་འདི་ནས་སེམས་སྐྱིད་མ་སྐྱིད་ཀྱི་ཕི་ཀི་ལོ་ལ་འགྲོ་མ་འགྲོ་ཅིག་ཡོང་གི་འདུག་བ། ཅིག་ཅིག་ཡོང་བསྡད་ཀྱི་འདུག་བ། ང་ཚོ་ཡང་བར་སྐོར་ནང་དུ་ཞལ་ཁྲ་མིན་འདི་འདྲ་འདུག་བ། སོ་སོ་སེམས་སྐྱིད་པོ་ཞིག་ཨོ་ཙར་ཞིག་ཡོད་དུས་ད་དུང་ལྟད་མོ་ཆེན་པོར་ཤར། འདི་མི་སྙིང་ཆགས་ད་རྒྱལ་ངོ་མོ་རྒྱལ་ངོ་ཅིག་ཞེ་པོ་འཁྲབ་ཀྱི་ད་འཚོ་བ་ས་དེ་དཀའ་ལས་ཁག་པོ་རེད་ཟེར་དེ་འདྲ་བྱུང་གི་འདུག་བ། སོ་སོ་ཏོག་ཙམ་འཁྲུག་སྟེ་དེ་ནས་ཕར་འགྲོ་དུས་ཨ་ནི་ཕི་ནས་ཚུར་དུས་བྱས་འདོད་ཨ་ནི་ཁྱེད་ད་བསམ་གི་ད། འོ་ཙི་མོ་རྒྱལ་ངོ་ད་ཁོ་ཚོ་ངོ་ཡ་ཚེག་མེད་འདྲ་ཟེར་ཅིག་ཞལ་ཁྲ་མིན་ལས་ཕར་ཅིག་འདྲ་ཆགས་ཟེར་ཅིག་འཁྲབ་ད་ཕི་ནས་མི་ཅང་ཅིག་གོ་ཨ་ཡིག་སོང་ཟེར་ཅིག་ཡང་རྒྱུ་མཚན་རྒྱུན་མེད་པ་ཁོང་ཚོ་བསམ་གི་འདུག་བ། ཕི་ནས་གཞས་བཏང་གི་ཡོད་རེད་དེ། བྱས་ཙང་དངོས་གནས་བྱས་ན་ཁོང་ཁྲོ་ཁོང་ཁྲོ་ཟེར་ཡ་དེ་ད་ཕི་གའི་གཡོ་ས་མི་འདུག་བ། ཚུལ་རེད་འདུག་བ། ཕི་གའི་རྒྱུན་གཡོ་མི་འདུག་བ་ཚུལ་རེད་ཤག་ད་དེ་ང་ཚོ་ཁྱེད་རང་ཚོ་ཉམས་མྱོང་ནང་འདུག་གི་ལྟོས་དང་ཁྱེད་རང་ཚོ་ཆུ་ཚོད་24་ནང་ལ་ཡ་ཡོ་ལས་ཏོ་འགྲོ་དུས་ཡིན་ནའི་འདྲ་འདུག་ལུང་པའི་ནང་དུ་བསྡད་ཤི་དུས་ཁྱིམ་ཚང་ནང་བསྡད་ཤི་དུས་ཡིན་ནའི་འདྲ་གཅིག་འདུག་བ། ངས་དེ་གཅིག་ཟེར་ཡ་རེད། སེམས་མ་འཁྲུག་པའི་ཁ་ཐུག་དེ་ག་རེ་ནས་ལས་གཅིག་ཡག་པོ་མཐོང་རྒྱུ་ཡོད་རེད། སེམས་འཁྲུག་ཚར་སོང་ན་དུང་པའི་ནང་རྒྱུ་བཞག་སྟེ་བཞག་ཤི་ནས་ལས་ཡང་བཞག་མི་འདུག་ཟེར་གི་རེད། གད་རྒྱབ་ཤི་ནས་ལས་རྫོགས་རེད། ཁྱེད་ཚང་ཞིབ་ལ་ཡོད་དེ་འདུག་བ། ཁོ་འཁྲུག་ཚར་ཚར་རེད། འོ་དེ་རེད། སེམས་འཁྲུག་ཚར་དུས་འཁྲུག་ས་རེད་ད། ད་ཡིད་མི་བདེ་ཆགས་ཚར་རེད། སེམས་མ་སྐྱིད་པ་ཆགས་ཚར། སེམས་འཁྲུག་ཚར་རེད་བ། ད་དེ་གང་རྐྱེན་ཇི་ལྟར་དགོས་མ་ད་རྐྱེན་ཏིག་བྱུང་ན་ད་ག་འགྲིག་ཚར། ཁོང་ཁྲོ་ཟ་ཡ་ལ་རྒྱུ་རྐྱེན་ཆེ་ད། ད་99%་སོ་སོའི་སེམས་མ་སྐྱིད་པ་དེ་རེད། ད་དེ་གང་ལ་ཕི་ནས་ཚུར་ནམ་རྒྱུན་བསྟན་ཆོག་ཞིག་ད་སྐད་ཆ་གཅིག་བློ་ལ་མ་འགྲོ་བར་བཤད་སོང་ཨ་ནི་ད་ག་ད་ག་ཁ་ཐུག་རེད། གཞན་པ་ག་གེ་དགོས་མ་རེད། བྱས་ད་ཨང་དང་པོ་སོ་སོའི་ཡིད་མི་བདེ་དེ་རེད། དེ་མ་སྐྱིད་པ་ཞིག་ཤོག་དེ་ང་ཚོ་བོད་པ་ཚོ་ད་ཡིན་དེ་ཡིན། དེ་ཤག་ཕྱི་རྒྱལ་རེད་རྒྱ་མི་རེད་དེ་འདྲའི་ནང་ལ་ང་ཚོ་ལ་སུ་ཞིག་དེ་འདྲའི་བྲིས་པ་དེ་འདྲ་སྐུ་ཉིད་མང་པོ་འདུག་བ། ཁོང་ཚོ་ཅིག་ཨ་མི་རི་ཀ་དང་དུ་བ་ཅིག་འཚོ་བའི་ཆ་རྐྱེན་ཡག་པོ་བྱས། ལས་ཁུངས་བྱས་གང་ག་བྱས། ད་སྤུ་གུ་སློབ་གྲྭ་འགྲོ་མཁན་ལ་གནམ་གྲུ་བཏང་འདུག་ཞེས་བྱས་ཡོད་དུས་ད་འཚོ་བའི་ཆ་རྐྱེན་ཡག་ཐག་ཆོད་རེད། རེད་དེ་ཅིག་ཟ་སྟངས་དང་ཅིག་ཁྱིམ་ཚང་ནང་ལ་ཕར་ཚུར་དེ་བྱེད་དུས་ད་སྐད་ཆ་ཚིག་གི་ཐོན་མེད་ཅིག་བྱས་འདོད། རྒྱུ་ནི་འཁྱེར་ཐུབ་ཀྱི་མི་འདུག་འཁྱེར་མ་ཐུབ་པའི་ཁ་ཐུག་ལ་སོ་སོའི་གཉེན་གྱི་སྣང་བ་སྐྱིད་པོ་དེ་ཡོད་དུས་འདོད་དེ་བདག་པོ་དུ་མ་སོང་ནས་རྒྱག་མ་ཐུབ་ཞེས་དཔེ་དེ་བརླག་འགྲོ་གི་འཐོར་འགྲོ་གི། དེ་ཚོའི་བདག་པོ་རྒྱག་ཐབས་ཤེས་ག་རེ་ཡོད་རེད། དེ་ནང་པ་སངས་རྒྱས་པའི་ཆོས་ནང་དུ་དེ་ནས་བདག་པོ་རྒྱག་གི་ཅིག་ཕར་མ་བརླག་བྱེད་ཅིག་སོ་སོའི་སྣང་བ་སྐྱིད་པོ་དེ་ཕི་ནས་ཚུར་སྡུག་རྣམ་འགྱུར་སྡུག་ཅག་བསྟན་སྐད་ཆ་སྡུག་ཅག་བཤད་ནས་ནས་སོ་སོའི་སྣང་བ་སྐྱིད་པོ་དེ་རང་འཇགས་སྡོད་ཐུབ་ཡག་དེ་ཡོད་རེད་པས། ཁོ་ཚོ་ཨ་མཆོག་བཀག་བྱས་བསྡད་ཅིག་ཕི་ནས་ཚུར་བཤད་དུས་ཨ་མཆོག་བཀག་བྱས་བསྡད་བྱས་ནས་ལས་ཕི་གི་རྣམ་འགྱུར་དེ་གའི་མཐོང་དུས་ཡང་ཁྱིམ་རྒྱུ་ནི་མི་འདུག་འདི་ཐབས་ཤེས་ག་རེ་ཡོད་རེད་ཟེར་བ་དེ་ལེགས་འདུག་བ། ད་ང་ཚོ་དེ་དཔེ་ཆ་ཞིག་འདུག་བ། སྤྱོད་འཇུག་ལྟ་ཡ་འདུག་བ། ཕྱི་རྒྱལ་ཚོ་ལ་དེ་མེད་ཡོད་མ་རེད་བ་ད། ཨ་ནི་ཁོ་རང་ཚོ་ཕ་མ་དང་དེ་འདྲ་གི་ཐོག་ནས་ཅིག་མ་སློབ་གསོ་འདྲ་རྒྱབ་ཅིག་བྱས་ནས་ཅིག་ཡོང་རྒྱུ་རེད་མ་གཏོགས་དཔེ་ཆ་འདྲ་བྱས་བྱས་ཕར་ཏག་ཏག་དང་ཅིག་རྒྱུ་མཚན་བཤད་བྱས་དེ་བྱོས་འདྲ་བྱས་ཡོད་མ་རེད་བ། ད་ང་ཚོ་ཕར་ཟེར་རྒྱུ་བྱུང་ད་ང་ཚོ་བོད་ཡིག་སྦྱོང་བོད་སྐད་སྦྱོང་ཨ་ནི་དཔེ་ཆ་ལྟོས་དང་ཨ་ནི་ཡག་པོ་ཡོད་རེད། སེམས་སྐྱིད་པོ་ཕར་མ་ལབ་ཞིག་བདག་པོ་རྒྱག་ཐུབ་ཀྱི་རེད། ཤེས་ཐག་ཆོད་ཡོད་མ་རེད་ཟེར་ནས་འོ་དེ་རེད་བ་ད། ང་ཚོ་ཁྱིམ་ཚང་ནང་ལ་འོ་དུ་སུ་རེད་ད། སེམས་མ་སྐྱིད་པ་ཞིག་ནི་ལས་དེ་ཕར་སེལ་ཡག་ཐབས་ཤེས་ནི་མེད་པ་བྱས། བླ་མ་དགེ་བའི་བཤེས་གཉེན་ཞིག་འདྲའི་སྐུ་མདུན་ལ་བཅར་བྱས་བཀའ་འདྲི་དགོངས་སྐོར་ཞུས་བྱས་བཀའ་སློབ་བྱས་དེ་འདྲ་ནི་ཉུང་ཉུང་ཅང་མེད་པ་བྱས། སོ་སོས་སློབ་སྦྱོང་བྱས་བྱས་བསམ་བློ་བཏང་བྱས་དེ་འདྲ་ནི་ཅང་མེད་པ་བྱས། དང་པོ་ཕ་མས་ཅིག་མཉམ་དུ་བཞག་གི་མེད་ཚུལ་ད་ལྟ་སི་པེ་ཏུ་ཨུ་ཐུག་རྒྱབ་བྱས་པས་ང་གཉིས་པས་ཅིག་ཁ་བྲལ་དོན་མེད་ཞིག་བཀའ་པར་ཞུ་ཞུ་གུ་དེ་ད་ཁྱེད་རང་གཉིས་སྤུ་གུ་བྲལ་སྐྱོར་ད་ཁ་ཁ་མ་ཤི་ན་བྱེད་དགོས་ཡ་ཟེར་ཡང་པས་ཏུ་ཨུ་ཚུགས་རྒྱབ། ད་དུང་ཁོང་ཁྲོ་ཟ་རྒྱུ་རེད། ཁོང་ཁྲོ་ཟ་ཐ་མ་ཁ་མི་འདུག་ག་ཁོང་ཁྲོ་མ་ཟ་བའི་ཁ་ཐུག་དེ་ཞེ་པོ་ཅིག་མཐོང་དགོས་རེད་པས་ཏེ་ཧང་སང་ཞིག་མཐོང་དགོས་རེད། ཁོང་ཁྲོ་ཟ་ཚར་དུས་མདོག་ཉེས་ཞེ་པོ་ཅིག་ཟས་རག་པོ་ཁོག་པ་ནག་པོ་ཁ་མང་པོ་སྐྱག་རྫུན་ཚ་པོ་སྐྱོན་གང་ག་འཛམ་བུ་གླིང་གི་སྐྱོན་གང་ག་དེ་ག་ལ་སྤུངས་ཤེས་རེད་ཟེར་ཐུབ་དགོས་རེད་ད། ཁོང་ཁྲོ་མ་ཟ་བའི་ཁ་ཐུག་དེ་འཛམ་བུ་གླིང་དགེ་མཚན་གང་ག་དེ་ག་ལ་སྤུངས་ཤེས་རེད་ཟེར། འོ་འདུག་སེ་རེད། སེམས་ཀྱི་རང་ད་སེམས་ཀྱི་ལྟ་ཕྱོགས་ཅིག་གིས་ད་འགྲུབ་ཀྱི་ཡོད་རེད། ཆོས་གང་ག་འདུག་སེ་རེད། ཡིད་མི་བདེ་མ་སྐྱེས་པའི་ཕྱིར་ཞོག་གསུངས་པ་དང་ཡིད་མི་བདེ་སྐྱེས་ཚར་ན་ཨ་ནི་ད་ཟེར་དེ་ཤི་མ་ཁོང་ཁྲོ་དཔེ་སྐྱེ་བདེ་པོ་ཞིག་ཆགས་ཚར་རེད། ད་གའི་གཞུག་ད་ག་རེད་ད་སྐྱེ་ཆུ་ཆུ་ཆུ་མ་གཏོགས་དགོས་མ་རེད། ད་འདི་ཟེར་སོ་སོ་རེད། སོ་སོ་ཡིད་མ་བདེ་ཚུལ་བྱས་བསྡད་བྱུང་ན། ཙི་ཙི་དུ་བ་ཡོད་ཐོག་ཁང་དུ་རྒྱུག་ཏུ་སྡོད་ན་བག་བག་འགྲོ་སྡོད་ཡག་སོང་འདྲ། དེ་ཡིན་དེ་མི་ཤེས་ན་ཞིག་ལ་བསམ་སོང་གཅིག་ཡིན་གྱི་རེད་བ། དེ་ལས་ཁོང་ས་ཆ་དེ་གོ་ས་ཞེ་པོ་ཅིག་བར་ཆད། འབྲུག་སྐད་ཀྱི་དོན་ཁོང་ཟེར་གི་རེད། ཡིན་མིན་དེ་ཞེ་དྲག་ཉན་དུས་ན། དེ་ནས་འཁྲུག་ཚར་ར་སོ་སོ་འཁྲུག་ཚར་ར། ད་ཕི་ནས་ག་རེ་བྱས་ནས་ནས་གཅིག་མ་བདེ་ཚ་ཆགས་འགོ་རེད། དོ་དེ་མི་རིགས་རིགས་མི་མོ་ཊ་སྒུག་བྱས་འགྲུལ་པ་ཤོག་ཟེར་སོ་ཞེས་ལག་པ་རྒྱབ་བྱས་བསྡད་ཤིང་ནས་ལག་པ་མི་ནས་བལྟས་ཡི་གེ་སུ་ངུ་ངུ་བསམ་སོང་ཞིག་འགུར་བ། འོ་དེ་རེད། ད་ག་བ་བལྟས་ནས་ལ་ཡོང་མ་དེ་ནས་འཁྲུག་ཚར་ར་བ། ག་རེ་བྱེད་ག་ཕྱིན་ནས་ལ་འགྲོ་ཨ་མ་ད། དེ་ཁོ་རང་ཕར་དགའ་སྡུག་བཏང་མ་ཕྱིན་པ་ཞིག་དེ་མིའི་དགོང་དྲག་དེ་ཟེར་ཡི་དེ་དེ་ཨ་མ་ཚ་པོ་འདུག་སེ་ཅེས་འགུར་བ། དེ་གཅིག་དོ་ཁྱེད་ཚ་དོ། ད་ལས་ཡིད་མི་བདེ་མ་སྐྱེས་པའི་ཞིག་ཞུ་ལ་ཡིད་མི་བདེ་སྐྱེས་ཚར་ན་སྤྱིར་བཏང་ཁོང་ཁྲོ་ད་ག་དགའ་སྡུག་ད་ག་ཨ་ནི་རྐྱེན་ཅིག་འཕྲད་ན་ལས་ཏན་ཧྲེ་སོང་ན་ཁོང་ཁྲོ་ཟ་ས་ཁ་སྐད་གོ་མ་རེད། གཞན་པ་ཕར་བཞག་ཇ་སྤྲོད་ཡག་ཉིད་ལ་ཁོང་ཁྲོ་ཟ་གི། འོ་དེ་རེད། ཇ་དཔེར་ན་ཕོར་པ་དོ་གང་དོ་དེ་ཇུས་ཅིག་བལྟས་སོང་ན་ཡང་ཁོང་ཁྲོ་ཟ་གི་རེད་བ། དེ་བོ་བྱས་ན་ལ་མ་རྒྱུས་བཤད་ས་ཆེ། ཟོ་ལ་བསམ་བསམ་ཆེ། ང་འཐུང་གི་མེད་ས་ཆེ། སྐྱོ་བོ་ཞིག་ཕོ་ཆུ་སི་ཉི་སི་རེད་ད་བཀྲ་མ་ལེགས་འདུག་རེད་བ། ད་ཁོང་ཁྲོ་མ་སྐྱེས་པའི་ཆ་དེ་གལ་ཆེན་པོ་ཞིག་ཞེ་པོ་ཅིག་རེད་ཤག་དཔེ་གལ་ཆེན་པོ་རེད་ཤག་ཁོང་ཁྲོ་སྐྱེས་སོང་ན་ཁྱིམ་ཚང་འཆམ་མཐུན་མ་ཡོང་པ་ཅིག་ཡོང་གི་འདུག་ག་ཁ་སང་ཁ་ལ་རག་ལས་འདོད་ད་འདི། བྱས་ཙང་ད་གིན་བཤད་པ་དེ་ཆུ་ཤང་རེད། འཛམ་བུ་གླིང་གི་དམག་འཁྲུག་ཡན་ཆད་ནས་ཅིག་གང་ད་ཁོང་ཁྲོ་ཤོར་ཞུ་ཡོད་རེད། བཟོད་པ་སྒོམ་རེས་མ་བརྒྱབ་པ་བྱས། ཕར་ཚུར་ཅིག་ཁོང་ཁྲོ་ཟ་ཨ་ན་ཕར་ཚུར་བར་ཆད་ཡུག་རེས་རྒྱབ་མི་གསོད་རེས་རྒྱབ་ཅིག་སྡུག་བྱུང་དུ་འགྱུར་བ། དེ་འདྲས་བདག་གི་དགྲ་བོ་དེ་ཟས་ནི་རྣམ་པར་གཞོམ་པར་བྱ་ཞེས། དེས་ཡིད་མི་བདེ་བ་དེ་ཕར་བཅོམ་ཤོག་ཡིད་མི་བདེ་མ་སྐྱེ་བའི་ཕྱིར་ཤོག་གསུངས་པ་རེད། དེ་ལྟར་བདག་ལ་གནོད་པ་ལས་དགྲ་དེ་ལ་ནི་ལན་ཞེས་ནི་དེ་དངོས་གནས་རེད་འདུག་ག་དཔེར་ན་ང་ཚོ་ལུང་པའི་ནང་ལ་ཡང་མི་གང་གས་དཔེ་གཅིག་ལྟ་ཁོ་ལ་དཔེ་ཁ་རྡུང་གཏོང་ཡ། ཆེད་ལས་ཀྱང་ཞབས་ཞོར་འདྲ་མི་དེ་ཡོད་མ་རེད་ཟེར་ཞིག་མི་དེ་ལས་སྡུག་པོ་ད་ཕལ་ཆེར་འཛམ་བུ་གླིང་ལ་ཡོད་ཀྱི་མ་རེད་ཟེར་ཡ་མི་ཅིག་ཡིན་པ་ཆ་བཞག་ན་ལས་ཆ་ཚང་སྐྱོན་མ་རེད་ད། ག་རེ་ཟེར་ན་ཁོ་རའི་ཕ་མ་སྤུན་ཀྱག་ཁོ་རའི་བཟའ་ཚང་། ཁོ་རའི་ཕྱོགས་གཏོགས་དེ་ནི་ཁོ་ཡག་པོ་ཅིག་རེད། དཔེར་ན་ང་ཚོ་སྟག་དང་གཟིག་དེ་ཚོ་གཅིག་སྙིང་རྗེ་མེད་འགྱོ་སེམས་ཅན་དཔེ་གཏུམ་དྲག་ཚ་བོ། གཅིག་གསོད་ཡག་ལ་དགའ་བོ། ཟ་ཡག་ལ་དགའ་བོ། དེ་འདྲའི་གཟིག་རེད་དེ། ཁོ་རའི་རིགས་དེ་གས་གསོད་རེས་རྒྱག་གི་མི་འདུག་ག་ཁོ་རའི་ཕྲུ་གུ་གསོད་རེས་རྒྱག་གི་མི་འདུག་ག་ཁོ་གཞན་པས་ཅིག་སེམས་ཅན་གཞན་པས་ཅིག་ང་ཚོ་ད་ལྟ་ལྟར་བསྟན་ཞིག་ད་ཚོ་གང་ན་བཏང་འདུག་ག་སེམས་ཅན་གཞན་པས་ཁོ་རའི་རིགས་གསོད་ག་ཡིན་འདུག་ད་ཁོ་རའི་སྲུང་སྐྱོབ་བྱེད་ཅིག་སྲུང་གི་འདུག་ག་ཨ་ནི་སྟག་ཡིན་ནའི་ལས། ཆ་ཚང་ལ་ཡང་ཁོ་གནོད་སྐྱེལ་གི་མི་འདུག་ག་ཕྱོགས་གཅིག་ལ་གནོད་སྐྱེལ་ཕྱོགས་གཅིག་ལ་ཁོ་སྲུང་སྐྱོབ་བྱེད་པའི་ཆ་གཅིག་འདུག་ག་ད་དཔེ་ལུང་པ་ན་མི་དེ་སྡུག་ཤོས་རེད། མི་དེ་ལས་སྡུག་པ་འཛམ་བུ་གླིང་ལ་ཡོད་ཀྱི་མ་རེད་ཟེར། མི་དེ་འདྲའི་ཆ་མཚོན་ན་ལས་ཁོ་ཕྱོགས་གཅིག་ལ་ཕན་ཐོགས་འདུག་ག་ཁོ་རའི་ཕ་མ་སྤུན་ཀྱག་རེད། ཁོ་རའི་བཟའ་ཚང་རེད། ཁོ་རའི་དུ་བ་གཅིག་ཕྱོགས་གཏོགས་སུ་ལས་ད་དེ་འདྲ་ལ་ཁོ་ཕན་ཐོགས་འདུག་ག་ད་ལུང་པའི་ནང་མི་གཞན་པ་ཁོས་སྡུག་པོ་གཏོང་གི་ཡོད་སྡུག་ཅག་བྱེད་ཀྱི་ཡོད་དེ་དེས་ཁོ་ཕན་ཐོགས་འགྲོ་འདུག་ག་ད་ཁོང་ཁྲོ་ཁ་ཁྱད་ཅི་ཡོད་མ་རེད་ད། འདི་འདྲའི་ཅིག་ལ་ཕན་ཐོགས་ཤག་ཟེར་ཡ་ཡོད་མ་རེད་ད། ད་ལ་ཕན་ཐོགས་རང་ཐོགས་ན་ཁོང་ཁྲོ་ཟ་མཁན་མི་དེ་ཕན་ཐོགས་པ་ཞིག་དགོས་པ་ད། དེ་ལས་ཕན་ཐོགས་རུ་ཞིག་ཡོད་མ་རེད། ཕ་གིའི་ཟ་ས་ཐོག་ད་ཕན་ག་ནས་ཐོགས་ཤག་ཁོང་ཁྲོ་ཟ་མཁན་མི་ཁོ་རའི་སེམས་མ་སྐྱིད་པོ་ཤེའུ་གཅིག་ག་ནས་སྐྱེས་ཤུགས་འདུག་ག་ཨ་ནི་གང་ཚུབ་ཅིག་ནས་སྙིང་གི་ན་ཚ་སླེབས་ཤག་ཨ་ནི་དོན་གྱིས་ཟེར་ཡ་དེ་སེམས་སྡུག་གུ་ཤོག་སྨན་ཟ་ཡ་ཡོད་མ་རེད་ཟེར་བ་དེ་ད། འོ་དེ་རེད། ད་སྨན་རྩིས་ཁང་མ་དགོས་པའི་专家མ་དགོས་མཁས་དབང་མ་དགོས་སུ་བསྟེན་ནས་ལས་འོ་སྐད་ཆ་དེ་རེད། སེམས་སྡུག་གུ་ཤོག་ད་ཁྱེད་རང་གི་ན་ཚ་དེ་གཙོ་བོ་དེ་སེམས་ཀྱི་ན་ཚ་རེད། སེམས་ཕར་སྡུག་གུ་ལྷོད་ལྷོད་བྱས་ཕར་ཞོག་སེམས་འདྲ་མ་འདྲ་ཞེ་དྲག་མ་གཏོང་། ཁྱེད་རང་ཚོ་བུ་ཕྲུག་དེ་ཚོ་ཡོད་དེ་ཁོང་ཁྲོ་ཞེ་དྲག་མ་སློང་། ཕ་མ་ཁོང་ཁྲོ་ཞེ་དྲག་མ་སློང་། འདི་ཁོང་ཁྲོ་ཞེ་དྲག་སློང་ད་ད་འདིར་ཟང་ཟིང་ཞིག་འགྲོ་སོང་ཡོད་མ་རེད་ད། ད་དོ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 ་ཟེར་ནས་སྐད་ཆ་ཤོད་ཁྱེར་རེ་མ་གཏོགས་ཀྱི་རེ་ན་ཚ་དེ་སྣ་ཁུང་དུམ་དུམ་བཤད་པའི་ན་ཚ་རེད་ཟེར་བ་དེ་རེད་པ། འོ་དེ་རེད། ད་ཨུ་རུ་སུའི་ན་ཚ། ང་ཚོ་བོད་པའི་ན་ཚ་མ་རེད་ད། ཨུ་རུ་སུ་སྣ་ཁུང་རིང་པོ་ཞིག་འོ་དེ་ན་ཚ། འདི་ཆགས་བསྡད་ཡོད་རེད་ཟེར་གྱི་ཡོད་ད། དེ་ཞི་བདེའི་ཁུལ་དུ་ན་ཚ་དེ་ན་ཡོང་གི་རེད། ཟེར་ན་ད་བར་དུ་བ་རྩད་བཅད་བྱས་སྡོད་ཙང་ཁོང་ཁྲོ་ལ་དགེ་མཚན་ཟེར་རྡོག་པོ་གཅིག་མི་འདུག་ག་རྡོག་པོ་གཅིག་ཁུར་མི་འདུག་ག་དཔེར་ན་གཡག་བསད་པ་ཆ་བཞག་ན་ལས་གཡག་གྱོང་རག་རེད། ཚེ་འདི་ཤོར་བ་རེད། ད་ཤི་རྒྱུ་བྱས་རེད། རེད་དེ་གསོད་མཁན་མི་དེ་ད་ཕུགས་ལ་ད་སྐྱོན་མ་གཏོགས་དགེ་མཚན་ཡོད་མ་རེད་པ། སྐྱེ་བ་སྔ་ཕྱིའི་བར་དུ་ལ་ད་སྲོག་ལ་འཇལ་དགོས་རེད་པ། རེད་དེ་ཨ་ལས་གནས་སྐབས་ཤ་ཚ་ཞིག་རག་སོང་བ། གནས་སྐབས་ཀྱི་དགོས་པ་ཞིག་འདུག་ག་ད་ཁོང་ཁྲོ་ག་གེ་ག་གེ་བརྩི་ཡ་མི་འདུག་ག་གནས་སྐབས་དགོས་པ་བརྩི་ཡ་མི་འདུག་ཕུགས་ཀྱི་དགོས་པ་བརྩི་ཡ་མི་འདུག་ཕར་ཕྱོགས་བདེ་བ་བརྩི་ཡ་མི་འདུག་སོ་སོ་བདེ་བ་བརྩི་ཡ་མི་འདུག་ཁོང་ཁྲོ་དགེ་མཚན་རྡོག་པོ་གཅིག་མི་འདུག་ག་རྡོག་པོ་གཅིག་ཁུར་མི་འདུག་ག་བྱས་ཙང་ད་དེ་བྱེད་ཀྱི་དེ་ཆོ་ཡོད་མ་རེད་གསུངས་པ་ད། ཁོ་རྒྱུ་མཚན་རྒྱུ་ནི་མེད་ཅོ་ཅན་ང་ཚོ་ཉམས་སུ་ལེན་གྱི་དེ་ནི་ཅི་བྱུང་ནས་རེད་ག་སོ་ཞིག་རེད་བ། ང་ཚོ་གང་ག་མི་དེ་སུ་སུ་དེ་སུ་ཡིན་ནི་རེད། སུ་སོ་སོའི་སེམས་ནང་ལ་ཡང་སུ་སོ་སོ་ཨོ་ཙི་ཡིན་ཟེར་ཟེར་ཅེ་མི་སུ་ཡིན་ནི་ལ་ཡོད་རེད། ཁ་མར་ལོག་དེ་ནས་བླ་མ་དེ་ལ་ལས་ཡོད། ཁ་ཡར་ལོག་དེ་ནས་ཀྱི་གཉེན་ཉེ་དེ་གས་ལས་ང་རང་ཨོ་ཙི་ཡིན་ཟེར་ཟེར་ཅེ་མི་སུའི་བསམ་པའི་ནང་ལ་ཡོད་རེད་པ། སྡུག་པོ་རང་མེད་ཟེར་ཟེར་ཅེ། སྡུག་པོ་རང་མེད་ན་གྱོང་པོ་ཡིན་ན་འོ་གྱོང་པོ་དགེ་མཚན་མེད་པའི་ལས་ཀ་དེ་འདྲ་བྱེད་རྒྱུ་མ་རེད་ད། ཁོང་ཁྲོ་དགེ་མཚན་མི་འདུག་ག་ད་ནི་གཡག་བསད་ཅིག་བྱས་ནས་ལས་ཁ་སུའི་ཤ་ཟ་ཡ་འདུག་ག་ཨ་ལས་ཁ་སུའི་དགེ་མཚན་ཞིག་འདུག་ག་དོ་ཅིག་ང་ཚོ་ལས་ཀ་བྱེད་ཡག་ཏུ་དཔེར་ན་ཅིག་ཨ་བོ་དེ་འདྲ་ཕྱིན་མི་ད་དེ་ཤ་ཉི་མ་ཚ་པོ་ཆེ་ཉི་མས་ཚིག་ཁ་སྐོམ་འདུག་ཅིག་དཀའ་ལས་དེ་ཞིག་འདུག་སྟེ་ཡང་གང་ཚོད་ཅིག་ནས་ཁོ་མ་ཕོག་སོང་འདྲ་ད་འདྲ་ཆེ་ཅིག་གླ་ཞིག་ལེན་ཡག་འདུག་ག་ཁོ་དགེ་མཚན་རྒྱུ་ནི་མེད་འདྲ་འདྲ་རེད་མི་འདུག་ག་ཁོ་ལས་ཀ་དེ་བྱས་པའི་གཞུག་གུ་དེ་འབྲས་བུ་འདི་འདུག་ས་རེ་རེ་བསྟན་ཡག་འདུག་ག་དཔེར་ན་ང་ཚོ་གཅིག་གིས་ཞིང་ཁ་བཏབ་ཀྱི་ཡོད་དེ་ཡང་སྟོན་ཁ་ཚུར་བསྡུ་ཡག་འདུག་ག་གཅིག་གིས་ཞིང་ཁ་ཕར་བཏབ་སྟོན་ཁ་དང་བཅས་བསྡུ་ཡག་མེད་འཇོག་སུ་ལ་ཅང་རེད་མི་འདུག་ག་འབྲོག་པ་བྱས་འབྲོག་པ་ཟིན་བྱས་ཅིག་ཡག་གི་འདུག་དཀའ་ལས་ཞེ་དྲག་ཡོད་རེད་པས། ཅིག་དངོས་གནས་དཔེ་དཀའ་ལས་ཆེན་པོ་ཡོད་རེད་དེ་ཡང་ག་ཚོད་ཅིག་ནས་ཅིག་འོ་མ་རེད་མ་རེད་ནས་ཐོག་ནས་ཚུལ་གཅིག་ལེན་ཡག་འདུག་ཡོང་འབབ་དུ་མ་སོང་གཅིག་ཡོང་རྒྱུ་འདུག་ ད་ཁོང་ཁྲོ་ཁ་ཁྱེར་ཡོང་ཡ་མ་ད། དོག་པོ་ཞིག་ཡོང་ཡ་མ། ད་ཡོང་ཡ་རང་ཡོད་ན་ཁོང་ཁྲོ་ཟ་མཁན་གྱི་མི་དེ་ཡོང་དགོས་རེད་པ། ད་གཞན་པ་ཡོང་ཡ་ཅང་ཡོད་མ་ཁོ་རེ་ཟ་ད། མི་དེ་ཁེ་བཟང་ཞིག་རག་དགོས་ཏེ་ཁོ་ཁེ་བཟང་མི་འདུག་ག་ཁོ་མི་གྲལ་ནས་བུད་ཡ། མི་གང་གས་ཁོ་སྣ་དུམ་དུམ་རེད། ཁོ་ཁོང་ཁྲོ་ཚ་བོ་རེད། ད་ག་རང་མི་ཤི་ཁོ་རྒྱུ་ཚུ་དེ། ད་དེ་མི་ཤི་ཡོད་མ་ད་མི་ཤི་གི་བྱང་པོར་ཅམ་མི་རོ་གཏིང་པོ་ཅོ་ད་སི་བོ་ད་དེ་ལ་དགོས་རེད་ནས། མི་གྲལ་ནས་ཕར་བུད་རོགས་པ་ད་གང་ག་ཕར་ཉུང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 ་ཕྱིན། སོ་སོ་ཁོང་ཁྲོ་ཟ་བསྡད་པའི་ཁ་ཐུག་དེ་ཆུ་ཚོད་གཅིག་ཟ་གི་ཡིན་ན་ཆུ་ཚོད་གཉིས་ཟ་གི་ཡིན་ན་དེ་གི་ཐུག་ལ་སྐྱིད་པོ་ཞིག་ཡོང་དགོས་ཟེར་ཞིག་དེ་གི་ཐུག་ནི་སྐྱིད་པོ་ཞིག་གོ་བ་ཡོད། དེ་ཅིག་ཟ་ད་དཔེ་བར་དོ་ཡར་དེ་ནི། དེ་ནས་དབུགས་ཀྱི་ལྟ་བའི་ཚང་བྱས་པའི་རྒྱུ་ནི་ཚ་བ་ཡང་འཐོར་བྱེད། གདོང་བའི་བར་དམར་བྱེད། ཞེ་པོ་རྒྱས་དོར་བ་ད། ད་མོ་ཊ་དུ་མ་སོང་ནས་པའི་དབང་དུ་གང་ག་ཡར་ལངས་དོར་བ་ད། ད་ཞེ་དྲག་འུ་ཐུག་གྱུར་ད་ཨ་ནི་མ་གྲུ་གུ་འཕྲོ་བརླག་འགྲོ་ཡ་གང་དུ་ལས་ཡག་ཉེན་ཁ་ཆེན་པོ་ཡོད། ད་ཁོ་ལས་ཞེ་དྲག་འགྲོ་སོང་ཡོད་མ་རེད། ཞེ་དྲག་རྒྱུག་ད་ཨ་ནི་ལས་ཀ་སྡུག་ཅག་ཤིན་ཏུ་གང་འགྲོ་གི་ཧ་ལམ་དྲིན་མེད་ན་ལག་པ་ཆག་གང་དུ་འགྲོ་གི་རེད་བ། དེ་དང་ཁོང་ཁྲོ་དགེ་ལྡན་རྒྱུ་ནི་མི་འདུག་ཁོང་ཁྲོ་དགེ་ལྡན་ཐིགས་པ་གཅིག་མི་འདུག་བ། དེ་ལས་བཟང་གཡོག་མོ་ཆེན་བཤད་ནས་ལས་དེ་ཡག་གི་ཡོད་རེད། ཨ་ནི་ཕི་ནས་ཅིག་མོ་ཙག་ཕིང་ཙག་ཅིག་ལ་ཅིག་ག་ཚོད་ག་ཚོད་སྤྲད་ཀྱི་ཡིན་ན་ཉིན་མ་རེ་སྒོར་མོ་100 200་ག་ཚོད་སྤྲད་ཀྱི་ཡིན་ན་དེ་ཅིག་ཕར་ཕིང་དགོས་རེད་བ། ལྟོ་རེ་བྱས་ཕི་ནས་ཅིག་བསྡད་ཀྱི་ཡོད་རེད་བ། ད་ཁོང་ཁྲོ་ག་གེ་ཅིག་མི་འདུག་བ། ཁྱེད་ཚང་འདི་བྱུང་ས་ཅིག་ད་མི་ཅིག་སྐྱེ་བ་ཕྱི་མ་ལ་ཉེས་དམིགས་ཞེ་པོ་ཅིག་བསགས་ཟེར་སོ་སོ་ད་ལྟའི་ཚེ་འདི་ལ་ཡང་སོ་སོའི་ཅིག་ཉེ་བ་མི་དེ་གས་མ་སྐྱིད་པ་རེ་ཞིག་བཟོ་གི་ཡོད་ན་ལས་ཁོང་ཁྲོ་བྱས་ཚར་ནས་གཞུག་གུ་བསྟན་པའི་ཟླ་བ་རེ་བསམ་རེ་ད་ཕོག་རེ་བྱས་ན་ཡང་ཡོད་ན་དེ་གཅིག་རེད་དེ། དེའི་ཅང་ལས་མི་འདུག་བ། ཁོང་ཁྲོ་ཟ་བའི་ཕོག་ས་འདྲ་དེ་ཧ་ལམ་རྒྱལ་པོ་ལུང་པ་ག་བ་འགྲོ་གི་ན་ཡོད་ཀྱི་མ་རེད་ད། ཕྱི་རྒྱལ་དུ་བ་འགྲོ་གི་ན་ཁོང་ཁྲོའི་ཕོག་ཡིན་ཟིན་འདྲ་ཡོད་ཀྱི་མ་རེད། ཁྱད་ཀྱི་མི་འདུག་བ། ཁོ་དགེ་ལྡན་རྒྱུ་ནི་ཆོས་ཀྱི་ཐོག་ནས་བྱས་ན་ལས་དཔེ་སྐྱོན་རྐྱང་རྐྱང་རེད་འདུག་འཇིག་རྟེན་གྱི་ཐོག་ནས་བྱས་ན་ལས་སྐྱོན་རྐྱང་རྐྱང་རེད་འདུག་བ། བཟའ་ཟླ་མ་འཆམ་པ་བཟོ་མཁན་ཁོང་ཁྲོ་རེད་འདུག་གྲོགས་པོ་གཉིས་ཀྱི་བར་མཚམས་ལ་མ་འཆམ་པ་བཟོ་མཁན་ཁོ་རེད་འདུག་སྤུན་ཀྱག་ཕར་ཚུར་མ་འཆམ་པ་བཟོ་མཁན་ཁོ་རེད་འདུག་གྲོང་པ་མ་འཆམ་པ་བཟོ་མཁན་ཁོ་རེད་འདུག་ལས་ཁུངས་ནང་ལ་མ་འཆམ་པ་བཟོ་མཁན་ལུང་པའི་ནང་ལ་མ་འཆམ་པ་བཟོ་མཁན་གང་ག་ཁོང་ཁྲོ་རེད་འདུག་བྱས་ཏེ་གཙོ་བོ་གཅིག་ད་གཏེར་ཁུང་གཅིག་ཁོ་ཆགས་ཡོང་འདུག་ད་ཆོས་ནང་ནས་ནི་དེ་འདྲའི་ཞེ་དྲག་བཤད་སོང་བ། བསྐལ་པ་མང་པོ་བསགས་ཤོར་དགེ་རྩ་འཇོམས་ཀྱི་རེད། དམྱལ་བར་སྐྱེ་གི་རེད། སྡུག་ཅག་ཞེ་དྲག་བཤད་ཡོང་འདུག་ཁོང་ཁྲོ་ཟ་མཁན་མི་དེ། བདག་ལ་མི་ལུས་ལེན་པའི་དབང་བཏང་ནས་ནི་མདོག་ངན་པོ། ལུང་པ་ས་རོང་རྩུབ་པོ། བཟོ་རྒྱུ་འཐུང་རྒྱུ་དཀོན་པོ། འོ་ད་དེ་འདྲ་ལ་ཕར་སྐྱེ་འགྲོ་གི་རེད་ཕྱིན། ཡག་པོ་ཅིག་ལ་རྒྱུ་ནི་འདྲ་ཞིག་སྐྱེ་མི་འདུག་བྱས་ཙང་ད་ཁྲོ་བ་ལ་དགེ་མཚན་ཟེར་བཤད་ཡོད་མ་རེད་ད། དེ་ལྟར་བདག་ལ་གནོད་པ་ལས། དགྲ་དེ་ལ་ནི་ལས་གཞན་མེད་ཕྱིར། ད་ཁོ་རའི་ལས་ཀ་དེ་ག་རེ་བྱེད་རྒྱུ་རེད་ཟེར་ན། ཁོང་ཁྲོ་ཟ་མཁན་གྱི་མི་དེ་ལ་གནོད་པ་སྐྱེལ་རྒྱུ་དེ་རེད། ཁོང་ཁྲོ་ལས་ཀ་གཅིག་དང་ལས་ཀ་དེ་བ་དེ་ང་ཚོ་ནམ་རྒྱུན་ཟེར་ན་ཅིག་སྤུ་གུ་ནད་ཀ་གནོད་པ་སྐྱེལ་རྒྱུ་དེ་རེད་ཟེར། མགོ་ལོག་སྐྱེལ་རྒྱུ་དེ་རེད། དོ་ཕོ་བོ་དེ་འདྲ་ཡིན་ན་དོ་མ་མ་གཡུག་དོ་ལྕག་པ་འདྲ་དོན་ལྕག་འོ་དེ་སོ་བྱས་ཁོང་ཁྲོ་ལས་ཀ་དེ་ག་རེ་བྱེད་རྒྱུ་རེད་ཟེར་ན་ཁོང་ཁྲོ་ཟ་མཁན་གྱི་མི་དེ་མ་སྐྱིད་པོ་བཟོ་རྒྱུ་དེ་རེད། དེ་མ་གཏོགས་ལས་ཀ་རྒྱུ་ནི་མི་འདུག་ག་ད་ཁོ་ཁོང་ཁྲོ་ཟ་བའི་ཁ་ཐུག་དེ་སྐྱིད་པོ་ཅིག་ཡོད་མ་རེད་བ། དེ་གཉིས་ཁོང་ལ་ཕྱོགས་གཏོགས་བཤད་ཚར་སོང་ང་། དགོང་དག་གཉིད་ཁུག་དུས་དེ་གཉིད་ཁུག་རུ་ཞིག་མ་རེད། མ་ཉལ་དུས་དེ། བ་ཨ་ལོ་ཀྱག་ཚོས་ཨ་ལོ་ཀྱག་ར་ད། དེ་ནས་ག་ཚོད་ཅིག་ནས་གཉིད་མ་ཁུག་དུས་ཡར་ལངས་ཙོག་ཙོག་བྱས་ཆུ་ཞིག་བཏུང་། དེ་ནས་ཡར་མར་ཅམ་ཅམ་ཏིག་ཏིག་བྱས། ཡང་མར་ཅིག་ཉལ་ཁ་བྱས། ཡང་གཉིད་ཁུག་རུ་ཞིག་ཡོད་མ་རེད། ད་དཔེ་ཐུག་ཐུག་ལ་ཁོང་ཁྲོ་ཟ་མཁན་དེ་བྱེད་རྒྱུ་ནི་མི་འདུག་མཚན་གང་གཉིད་མ་ཁུག་ཙང་སང་ཉིན་ཉི་མའི་གུང་ལ་ཡར་སིལ་བུར་གྱུར་ནས་ཡོང་གཟུགས་པོ་དཔེ་ཉོག་ཏོ་ཆགས་འདུག་ང་ཚོ་འདོད་པ་ཁམས་པའི་མི་ཟེར་ཡ་དེ། ལྟོ་ཆས་ཀྱི་རྩིས་གཞི་གཅིག་གཉིད་དེ་རེད། དགོང་དག་གཉིད་དེ་རེད། དགོང་དག་གཉིད་ཀྱི་གཟུགས་པོ་ཡར་གསོ་དགོས་རེད། དགོང་དག་གཉིད་ཉལ་མ་བྱས་ན་ཉི་མའི་གུང་ལ་གཟུགས་པོ་ཡར་སིལ་ཅིག་ཁུར་གྱུར་ནས་ཡོང་ན་སློབ་སྦྱོང་བྱེད་ཉིན་ནས་སློབ་སྦྱོང་ཤུགས་རྒྱག་ཐུབ་མ། ལས་ཀ་བྱེད་ཉིན་ལས་ཀ་ཤུགས་རྒྱག་ཐུབ་མ་རེད། ད་ག་རེ་དཔེ་ཆ་ལྟ་ག་བྱེད་ན་ལས་དཔེ་ཆ་ཡོང་ཡ་མ་རེད། དེ་ག་རེ་སོང་ཁོང་ཁྲོས་བཟོས་སོང་ང་། ཕྱི་ལོགས་ནས་སུ་གང་གིས་སྐད་རྒྱབ་བྱས་ཁྱོད་རང་གཉིད་དཀྲོགས་བྱས་འདི་བྱེད་ཉིན་བྱུང་མ་སོང་ང་། ཁོང་ཁྲོས་དཀྲོགས་སོང་ང་། ཡག་པོ་རྒྱུ་ནི་མི་འདུག་གོ། ད་སྐྱེ་བ་ཕྱི་མ་ལ་ནི་ང་ཚོས་ད་ཞེ་དྲག་དེ་གཉིས་བཤད་སོང་ང་། དཔེར་ན་སྐད་ཅིག་གཅིག་ཁོང་ཁྲོ་ཟ་བས་ནི་སྐྱེ་བ་ཕྱི་མ་ལ་བསྐལ་པ་གཅིག་ད་དམྱལ་བར་སྡོད་དགོས་རེད། བསྐལ་པ་ཟེར་དུས་དུས་ཚོད་རིང་པོའི་སྐད་ཆ་དང་ལོ་འབུམ་ཕྲག་མང་པོའི་སྐད་ཆ་རེད། ད་ལྟ་ང་ཚོ་ཁ་ཚེར་མ་སུ་ལ་ཏིག་ཏིག་ཟུག་ས་ལས་བཟོད་མ་བཟོད་ཀྱི་གནས་ཚུལ་བརྩི་དགོས་རེད་བ། དམྱལ་བ་ལ་དུག་སྡུག་བསྔལ་མྱངས་བྱས་སྡོད་དགོས་བྱུང་དུས་ཅང་ཨ་བསྟན་ས་རེད་བས། ད་ལྟ་ཏོག་ཙམ་ཅིག་པའི་ཁབ་ཟུག་ས་ཚེར་མ་ཟུག་ཅིག་ལས་ང་ཚ་གི་ཅིག་ལམ་སང་སྟོན་འདྲ་ས་བྱས་པས་སྡུག་གི་རྒྱག་དགོས་བ། ཏོག་ཙམ་དེ་དམྱལ་བ་དེ་འདྲ་ཁག་པོ་ཆགས་ས་རེད་བ། འདི་ཁོང་ཁྲོས་ཟུག་གཏོང་ཁོང་ཁྲོ་ཡོང་གི་འདུག་ད་གང་ལྟར་ཆོས་འཇིག་རྟེན་འདི་ཕྱི་མ་རང་གཞན་ག་བ་བལྟས་ནས་ཁོང་ཁྲོ་ལ་སྐྱོན་མ་གཏོགས་དགེ་མཚན་གསར་དུ་གྱུར་ནས་ཡོང་བ་རེད། དགེ་མཚན་གསར་དུ་གྱུར་ནས་ཡོང་བ་རེད། ད་ང་ཚོ་མི་ཁོང་ཁྲོ་ཚ་པོ་དེ་འདྲ་ལ་ཡང་དགེ་མཚན་བརྩི་གི་བལྟས་རེད་བ། དཔེ་ཅིག་མི་དེ་དཔེ་པར་མར་ལྟ་ས་ཆེ། དངོས་གནས་བྱས་ན་ལྐུགས་པའི་ལས་ཀྱི་དོན་ཚོ་དྲན་ཙམ་ད་ལྐུགས་པའི་ངོས་འཛིན་བྱེད་སྟངས་ཆགས་འགྲོ་གི་རེད་བ། ད་བདག་ལ་གནོད་པ་ལས་དགྲ་དེ་ལ་ནི་ལས་གཞན་མེད་གསུངས་པ་དང་ཁོ་ལས་ཀ་གཞན་པ་ག་གེ་ཡོད་མ་རེད། ད་ག་ཅི་རེད་ཟེར་ན་ཅི་ལ་བབ་ཀྱང་བདག་གིས་ནི་དགའ་བས་ཡིད་ནི་དཀྲུག་མི་བྱེད་གསུངས་པ་རེད། ད་ངས་སྲོག་འཐོར་གི་ཡིན་ནའི་ལས་ཁོང་ཁྲོ་རྩ་བ་ཉིད་ནས་མ་ཟ་བ་བྱེད་ཀྱི་ཡིན་ད། འོ་དགེ་མཚན་གཅིག་ལའང་ཡོད་པ་འདིར་ད་ཁོང་ཁྲོ་རྩ་བ་ཉིད་ནས་མ་ཟ་བ་བྱེད་ཀྱི་ཡིན། ང་སྲོག་ཤོར་འགྲོ་གི་ཡིན་ནའི་ལས། ག་རེ་ཟེར་ན་སྲོག་འདི་ཚེ་འདིའི་སྲོག་རེད་བ། ད་ཚེ་འདིའི་སྲོག་ནང་ལས་ལོ་གང་ལ་གང་འཚམ་ཞིག་ང་ཚོ་ཕྱིན་ཚར་སོང་བ། དཔེར་ན་ལོ་70་ཐམ་པ་སྡོད་མཁན་ཞིག་ན། 60་ཐམ་པ་ཕྱིན་པ་ཡིན་ན་ད་ལོ་10་མ་གཏོགས་སྡོད་ཡ་མེད་པ། 60་ཐམ་པ་སྡོད་མཁན་ཞིག་ན་50་ཐམ་པ་ཕྱིན་ཚར་སོང་ན་ལོ་10་མ་གཏོགས་སྡོད་ཡ་མི་འདུག་བ། མི་ཚེ་མང་ཆེ་སྐྱེལ་ཚར་སོང་བ། ད་ད་དུང་མར་བསྡད་ཞིག་ན་ལས། དེ་ན་ལ་ན་དགོས་རེད། ཚ་དགོས་རེད། བསམ་བློ་ལ་དཀའ་ངལ་ཡོང་དགོས་རེད། མ་སྐྱིད་པ་ཡོང་དགོས་རེད། ཕར་ཚུར་འཆམ་མ་འཆམ་གྱི་གནས་ཚུལ་ཡོང་དགོས་རེད། ད་དུང་མར་རྒྱུན་རིང་པོ་བསྡད་པ་ཡིན་ན། སྐྱིད་པོ་སྐྱིད་རྐྱང་གཅིག་གི་ཐོག་ནས་མི་ཚེ་སྐྱེལ་ཡ་ཅིག་མི་འདུག་བ། གཅིག་སྐྱིད་པོ་དང་མ་སྐྱིད་པོ་འདྲེས་འདྲེས་ཅིག་དེ་ནས་མི་ལུས་བླངས་ནས་ཞེ་པོ་ཞེ་པོ་དེ་ནས་དཔེ་དོན་གོ་ཆོད་པོ་བྱས་བྱས་ཆོས་རེ་བྱེད་ཐུབ་ན་གཅིག་རེད་མ་གཏོགས་ཅིག་ཞེ་པོ་ཞེ་པོ་ཁེ་བཟང་ཆགས་མི་འདུག་བ། གང་ལྟར་མི་ལུས་ལེན་པ་ཡིན་ནའི་ལས་སྡུག་བསྔལ་ལ་ཕར་ཁ་བྲལ་མི་འདུག་བ། དུད་འགྲོ་དང་དོ་དང་དམྱལ་བ་ཡི་དྭགས་དང་དུད་སོལ་སྡུག་བསྔལ་དེ་ཆུང་བ་ཡོད་ཀྱི་རེད་མ་གཏོགས། ཡང་ཁོ་རང་ཁོ་རང་ལ་དཔག་པའི་དཀའ་ངལ་དང་སྡུག་བསྔལ་དང་ཛ་དྲག་དངངས་སྐྲག་དེ་ག་གཅིག་ཡོང་གི་འདུག་དཔེར་ན་དང་པོ་ཁྱིམ་ཚང་སུད་སི་འགྲོ་དགོས་དུས་ནི་འཚོ་བའི་དཀའ་ངལ་ཁོ་རང་གཅིག་ཏུ་འགྲོ་གི་ཡོད་རེད། ད་ཁང་པ་ཡག་པོ་ཞིག་མ་རེད་པ། ད་ཅིག་དེ་འདྲའི་སྒོ་ནས་བསམ་གཞིག་བཏང་། དེ་ནས་འོ་དེ་ཚུར་གཞིར་ཅིག་ཚུགས་བྱས་དཔལ་འབྱོར་དེ་གི་ཚུར་ཚུགས་འོང་དུས་ད་ཡང་འཆམ་མ་འཆམ། དང་པོ་ཡག་པོ་ཡོད་རེད། གཉིས་ཀ་ལོག་ཕར་ཚུར་བསམ་ཤེས་བྱེད་རེས་རྒྱབ། བསམ་བློ་གཏོང་རེས་རྒྱབ་ཡོད་རེད། ཡག་པོ་ཞེ་དྲག་ཡོད་རེད། ད་གཞུག་གུ་ཐོག་བསམ་བློ་གཏོང་རེས་ཞེ་དྲག་ཡོད་མ་རེད་ད། ཕར་ཕྱོགས་ན་སྡུག་ནི་ལས་བསམ་བློ་ཞེ་དྲག་གཏོང་གི་མ་རེད། ཚུར་ཕྱོགས་ནས་བསམ་བློ་ཞེ་དྲག་གཏོང་གི་མ་རེད། ཨ་ནི་མ་འཆམ་པ་ཚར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 ་འགྲོ། སྤུ་གུ་དེ་ཡང་གང་ཚ་གང་ཚ་ནས་ཡང་ཡང་ཚར་འདུག་ད་སློབ་གྲྭ་རེད། ཕར་ཚུར་འགྲོ་སྟངས་བཟོ་དགོས་པ་དེ་འདྲས་བཟོ་འདུག་ཨ་ནི་འགྲོ་སོང་དེ་མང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 ་འགྲོ། སེམས་ཁྲལ་མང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 ་འགྲོ་ཤག་འདུག་བྱས་བྱས་ལོ་60 70་དེ་བར་དུ་སྐྱེས་རེད། གལ་ཏེ་དེ་བར་ལ་ཡ་ཅིག་60 70་ནང་ལ་ཡ་སྐྱིད་པོ་དང་མ་སྐྱིད་པོ་ཞེས་བྱས་བརྒྱ་ཆ་ཞིག་ཕེབས་ཡིན་ན། བརྒྱ་ཆ་ཞིག་ཕེབས་ཡིན་ན་ཕལ་ཆེར་བརྒྱ་ཆ་80་ཙམ་ཞིག་མ་སྐྱིད་པའི་སྒང་ཕྱིན་འདུག་ད་བརྒྱ་ཆ་ད་20%་ཙམ་ཞིག་སྐྱིད་པའི་སྒང་ཕྱིན་ད། དེ་འདྲའི་ཞིག་ནས་སྐྱེས་སོང་ང་། ད་དུང་མ་མི་ཚེ་རིང་པོ་མ་ད་དུང་མ་བསྡད་ཡིན་ན་ག་རེ་མཐོང་འགྲོ་ཡོད་མེད་ཅི་ཤེས། ག་ཚད་ཡོད་འགྲོ་ཡོད་མེད་ཅི་ཤེས། ན་ཚ་སོང་འགྲོ་ག་འདྲ་ཡོད་མེད་ཅི་ཤེས། ང་ཚོས་ད་ལྟ་ཅི་ང་རང་ཚོའི་སྐྱེ་བ་སྔ་མ་ལ་བསགས་ཤོག་གི་ལས་ཀྱི་ནང་ལ་ཡང་ཐོབ་རྒྱག་ག་ཚད་ལ་ཁྲིད་ཀྱི་སུ་དང་འདི་བསྡད་ཀྱི་མ་རེད་ཟེར་ཚུལ་ཐུག་ཡ་འདྲ་མེད་པ། ཁྱིམ་ཚང་ཅི་བྱས་པཱ་ལགས་ཁྲིད་རྒྱབ་བྱས། ཅི་བྱས་ཨ་མ་ལགས་ཁྲིད་རྒྱབ་བྱས་ཟེར་འདྲ་ཐོབ་རྒྱག་ག་ཚད་ལ་ཡོང་གི་འདུག་བ། ང་ཚོ་དེ་ཚོ་ལས་ཡོད་མ་རེད་ཟེར་ཚུལ་ཡོད་མ་རེད་ད། འདི་འདྲ་ལས་དྲག་བསགས་ཞུ་ན་ཡང་ན་ཚ་སྡུག་ཅག་ཞིམ་འདྲ་ཕོག་བྱས་ང་ཚོ་ཉམས་རྒྱུ་ཁྱད་ཤིང་དཔེ་བསགས་སོང་། ད་ལྟ་ཅིག་སོ་སོ་དེ་མ་ཐག་མ་ཆེ་བསྡད་ཤེས་པའི་ཁ་ཐུག་ལ་ཆོས་ཀྱི་བྱེད་སྟངས་དང་ཆོས་ཀྱི་བསམ་བློ་འཁྱེར་སྟངས་དང་སོ་སོའི་ཁྱིམ་ཚང་ནང་བསམ་བློ་གཏོང་སྟངས་དང་ཅིག་དེ་འདྲ་ཞིག་མ་གཏོགས་མི་འདུག་གས་ནི། ན་ཚ་ཆེ་དཔེ་གདུང་བྱས་ཤེས་པ་དཔེ་ལྐུགས་པ་རེ་ཞིག་ཕར་ཆགས་སོང་ན་ཨ་ནི་ཆོས་ཀྱི་བསམ་བློ་ཞིག་ད་ཅང་ཡོང་ས་རེད། དེ་ག་ལ་ང་ཚོ་ཁོང་ཁྲོ་ག་ཚོད་ཆེ་ཤོས་ད་རེས་འདི་ད་ང་ཚོ་ད་ལྟ་ལེའུ་འདི་ཁ་ཐུག་ལ་ཆ་མཚོན་ཟེར་ན་ཁོང་ཁྲོ་ཞེ་པོ་ཆེ་ཤོས་ད། ང་ཚོས་ཅིག་སྒོ་རའི་ནང་སེམས་ཅན་དེ་ག་ལ་ཁོང་ཁྲོ་ཆེ་ཤོས་རེད། གྲོང་པའི་ཡས་མས་ལ་ཁོང་ཁྲོ་ཆེ་ཤོས། བཟའ་ཚང་ཕར་ཚུར་ཁོང་ཁྲོ་ཆེ་ཤོས་རེད། སྤུ་གུ་བུ་ཕྲུག་ཕར་ཚུར་ལ་ཁོང་ཁྲོ་ཆེ་ཤོས། ལུང་པའི་ནང་ལ་མི་ཁོང་ཁྲོ་ཆེ་ཤོས་རེད། ཐ་ན་ཤི་བའི་ལྷ་ས་ཡར་མར་འགྲོ་དུས་ཅིག་རྐུབ་བཀྱག་ལ་དོན་དག་ལས་ཁོང་ཁྲོ་འདི་འདི་ཆེ་ཤོས་རེད། ཉེས་དམིགས་ཤོག་མ་ཤོག་གི་ཐོག་ནས་ཁྱེད་ད་ང་ཚོ་འདུག་ལྟོས་ཤིག་ད་མགོ་ལོག་གྲ་མ་སྐྱེས་ཤོར་ད། ད་སྡིག་པའི་གནས་ཚུལ་རེ་ཅིག་ཆེན་པོ་རེ་ཅིག་བྱས་ཡག་པོ་རེ་ཅིག་མ་ཤེས་མེད་ཁ་ཐུག་ལ་ཡང་སྡིག་པ་སུ་དེ་ཡིན་གཅིག་མིན་གཅིག་གིས་ཅིག་མི་ཚེ་ད་དེ་རེ་བྱེད་དགོས་པའི་སོ་ཅིག་ནི་ངོས་འཛིན་བྱེད་ཀྱི་བསྡད་འདུག་ག། མི་ཚེ་ད་དེ་རེ་བྱས་ཤིང་མེད་ན་ཨ་ནི་སྡིག་པ་ཞེ་དྲག་བསགས་མེད་པའི་སོ་བྱས། སྡིག་པ་བསགས་དུས་ཡིན་གཅིག་མིན་གཅིག་གིས་ཅིག་མི་ཚེ་ད་དེ་རེ་ཅིག་རྒྱལ་ཁབ་ཀྱི་ཁྲིམས་ལ་ཚུད་འགྲོ་ཡ། ལོ་ཚད་བཟོ་དགོས་ཡ་གི་མཚམས་ཅིག་ལེན་ནས་མ་གཏོགས་སྡིག་པ་བསགས་ཀྱི་མེད་པའི་སོ་ཅིག་དེ་འདྲའི་ངོས་འཛིན་བྱེད་ཀྱི་བསྡད་འདུག་ག། ད་ལྟ་འདི་ན་ལ་ཁོང་ཁྲོ་སུ་དེ་ཞེ་པོ་ཅིག་ཉེས་དམིགས་ཆེན་པོ་ཆགས་མི་འདུག་དཔེ་ཉེས་དམིགས་ཆེན་པོ་ཆགས་མི་འདུག་བྱས་ཙང་ང་ཚོ་ད་ཅིག་ཁོ་རའི་ལས་ཀ་ཟེར་ནས་ཀྱང་ག་རེ་ཟེར་ནས་མ་བྱས་ནས་ད་ང་ཚོའི་བསམ་བློ་ལ་ཡང་ཅིག་འཚོ་བ་སྐྱེལ་ཡག་འདི་ད་དཔལ་འབྱོར་འགྲོ་ཡག་དང་སྐྱིད་པོ་ཅིག་བྱུང་ན་ཆ་ན་སེམས་ཀྱི་འཚོ་བ་སྐྱེལ་ཡིན་དཔེ་ན་ཆ་དུ་གྱུར་པ། ཅིག་ས་གའི་འབུ་སྲིན་ཚོགས་ཆགས་དེ་ཚོ་ཁུལ་ཁུལ་ཁུལ་བྱས་ནས་ཅིག་འགུལ་སྐྱོད་སྐྱེ་གི་འདུག་ཡ་དེ་ག་རེ་བྱས་ནས་འགུལ་སྐྱོད་སྐྱེ་གི་རེད་ཟེར་ན་ཕ་ཁོ་རང་ཚོ་སྐད་ཆ་དེ་མ་སོང་ནས་ཕར་ཞིག་དྲིས་པ་ཡིན་ན། དཔེར་ན་ང་ཚོ་འདི་བ་མོ་དེ་ལ་འགུལ་སྐྱོད་ཤུགས་སྐྱེ་གི་འདུག་བ། ཅ་ཅོ་ལ་མ་ཚོ་འགུལ་སྐྱོད་སྐྱེ་གི་འདུག་བ། བྱ་བྱིའུ་དེ་ཚོ་འགུལ་སྐྱོད་སྐྱེ་གི་འདུག་བ། ད་སྒོ་རའི་ནང་ལྟ་ཤོག་སེམས་ཅན་དེ་ཚོ་འགུལ་སྐྱོད་ཞེ་པོ་སྐྱེ་གི་འདུག་བ། ང་ཚོ་མིའི་འགུལ་སྐྱོད་སྐྱེ་གི་འདུག་བ། དེ་རིང་འདུག་བ་ཡ་མ་ཚོ་སེང་སེང་ཅིག་འདུག་བ། ཕར་འགྲོ་གི་འདུག་ཚུར་འགྲོ་གི་འདུག་ཁ་ཤས་རྡོ་འཁྱེར་འགྲོ་གི་འདུག་ཁ་ཤས་ཕར་ལྟོ་བས་འདྲ་འཁྱེར་འགྲོ་གི་འདུག་ཁ་ཤས་མོ་ཊ་བཏང་འགྲོ་གི་འདུག་གང་ལྟར་གཙུག་གི་སྟོད་ནི་ཅིག་མི་འདུག་བ། འགུལ་སྐྱོད་ཡིན་རྐྱང་རྐྱང་རེད་འདུག་བ། དེ་འགུལ་སྐྱོད་རྒྱག་དེ་ག་རེ་འགུལ་སྐྱོད་རྒྱག་གི་ཡོད། ག་རེ་རྒྱག་བཅུག་གི་ཡོད་རེད། དེ་གི་ནང་ལོགས་ཡི་གེ་སྐྱིད་པོ་ཅིག་བྱུང་སོང་ཆ་ན་བསམ་བྱས་འགུལ་སྐྱོད་རྒྱག་གི་ཡོད་རེད་པ། འགུལ་སྐྱོད་རྒྱག་བཅུག་ནི་ནང་ལོགས་ཡི་གེ་དཔོན་པོའི་སོ་བྱས་ང་བདེ་བ་ཅིག་བྱུང་སོང་ཆ་ན་ང་སྐྱིད་པོ་ཅིག་བྱུང་སོང་ཆ་ན་བསམ་བསམ་བློ་ཅིག་ཡོད། འོ་དེ་འདོད་མ་བཅུག་བྱས་ཁོ་སྐྱིད་པོ་ཡིན་ན་ཐབས་ཤེས་བཙལ་ག་འགྲོ་གི་ཡོད་རེད་པ། ད་སྐྱིད་པོ་ཅིག་བྱུང་རོགས་བྱས་ན་བསམ་བསམ་བློ་ཞིག་ཡོད་ཙང་ད་སྐྱིད་པོ་བྱུང་བ་ལ་འདི་འདྲས་བྱེད་དགོས་ཀྱི་འདུག་སྐྱིད་པོ་ཡོང་བ་ལ་ཕི་འདྲས་བྱེད་དགོས་ཀྱི་འདུག་བསམ་འོ་འདི་སྒྲུབ་ག་འགྲོ་གི་ཡོད་རེད་པ། ད་ང་ཚོ་ས་གའི་འབུ་སྲིན་ཞིག་ལ་ཆ་མཚོན་ན་འོ་ཕི་གའི་ཕྱིན་ན་ཡག་པོ་ཡོད་ཟེར། ཕི་གའི་རྩྭ་མང་པོ་འདུག་འདིའི་ཕྱིན་ན་ཡག་པོ་ཡོད་ཟེར་བསམ་འདུག་ཅེས་བུ་ཆུ་དེ་ཚོ་འགུལ་སྐྱོད་རྒྱག་དེ་འདུག་སེ་རེད་པ། གང་ལྟར་སྐྱིད་པོ་བྱུང་རོགས་བྱས་ན་བསམ་བསམ་རྐྱང་རྐྱང་རེད་འདུག་ག། སྐྱིད་པོ་དེ་སུས་མེད་པ་བཟོ་དགོས་ཟེར་ན་ཁོང་ཁྲོས་མེད་པ་བཟོ་གི་རེད། དཔེར་ན་ང་ཚོ་ད་ལྟ་འདིའི་གཅིག་སྤུན་ཀྱག་ཅིག་གིས་ཚུར་འཛོམས་བྱས་ལྟོ་ཟོས་བྱས་ཧ་ཧུ་བྱས་བྱས་ལྷོད་ལྷོད་བྱས་བསྡད་བཞིན་ཡོད། དེའི་དཀྱིལ་དུ་དེ་མི་གཅིག་གིས་སྐད་ཆ་སྡུག་ཅག་རེ་བཤད་ཁོང་ཁྲོ་ཟ་ཅིག་བྱས་ན་དཔེ་གཏོར་སོང་ང་། ད་དཔེ་གཏོར་སོང་ང་། དེ་འདྲའི་གི་སྣང་བ་སྐྱིད་པོ་དེ་དེ་གང་ལྟར་མེད་པ་བཟོ་མཁན་གྱི་གཅིག་ཆགས་མ་དང་མ་སོང་ན་རྒྱག་མཁན་དེ་སུ་ཆགས་འདུག་ཟེར་ན་ཁོང་ཁྲོ་ཆགས་འདུག་ག། མ་སྐྱིད་པོ་ཁོང་ཁྲོས་བཟོ་འདུག་ག། ད་ལྟ་དེ་ཡིད་མི་བདེ་བ་ཟེར། ད་དེ་ཅག་ང་ཚོ་སྐད་ཆ་ནང་ལབ་ན་ཡག་པོ་འདུག་སྟེ། དཔེ་ཆ་ནང་ལ་ཡིད་མི་བདེ་ཟེར་གྱི་ཡོད། དེ་ཅག་ག་སུ་ཟེར་ན་མ་སྐྱིད་པ། ཁོ་དེ་རིང་མ་སྐྱིད་པ་ཞེ་པོ་བྱུང་ཙང་མི་མ་སྐྱིད་པ་ཞེ་པོ་འདུག་ཟེར་ང་ཚོ་ནང་གི་ལབ་ཀྱི་ཡོད་པ། འོ་དེ་རེད། འོ་དེ་བཟོ་གི་ཡོད་རེད་ད། བསམ་བློ་ཞེ་པོ་ཅིག་འཁྲུག་སྡོད་དུས་ཨ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ང་ཚོ་བོད་པའི་ནང་ལ་ཡང་ཤེས་ཀྱི་དེ་ཉུང་ཉུང་རེད། བསམ་བློ་མ་འཁྲུག་པ་བསམ་བློ་ཞེ་པོ་ཅིག་འཁྲུག་ཅིག་བྱས་དུས་ད་དཀོན་མཆོག་མཁྱེན། ད་དེ་རིང་ང་བར་ཆད་རེ་བྱུང་ཡག་རེ་ཅིག་མིན་འགྲོ། ད་བར་ཆད་ཡང་འདྲ་ཡིན་ན་དཀོན་མཆོག་མཁྱེན་དེ་རིང་ཕར་ལྡོག་ཤོག་འོ་ད་འདིར་དཀོན་མཆོག་ལ་བློས་བཀལ་བྱས་ཡོང་ཡག་གི་བསམ་བློ་ཅིག་གཏང་གི་ཡོད་རེད། ད་ཕྱི་རྒྱལ་དུ་ཆོས་མ་དར་སའི་ལུང་པ་དེ་ནས་ཁག་ཆེ་ནས་ཡང་། ཞོགས་པ་ཡར་ལངས་དུས་ནས་ཅིག་བསམ་བློ་མ་སྐྱིད་པ་བྱས་འཁྲུག་འདུག་བསྡད་བྱེད་དུས། བསམ་བློ་མ་སྐྱིད་པ་དེ་ཕར་གསོད་ཡག་གི་ཐབས་ཤེས་དེ་ག་བྱེད་ཀྱི་ཡོད་རེད་ཟེར་ན། དུག་འཐེན་གྱི་ཡོད་རེད། ཤི་དུག་ཟེར་གྱི་རེད་བ། ཡ་ཁོ་ཚོ་དུག་འཐེན་གྱི་ཡོད་རེད། ཨ་ནི་ཨལ་ཁ་ནང་འགྲོ་གི་ཡོད་རེད། བི་རི་འཐུང་གི་ཡོད་རེད། ད་བི་ཡ་མང་པོ་ཤུགས་ཆེན་པོ་འཐུང་གི་ཡོད་རེད་བ། ཞེ་དྲག་འཐུང་གི་ཡོད་རེད། དཔེ་མང་པོ་འཐུང་། ཁོ་ཚོ་གསོད་ཡག་གི་ཐབས་ཤེས་དེ་མ་གཏོགས་ཡོད་མ། བླ་མས་ཡིན་ནའི་མ་ཨ་འདྲས་འདྲས་རེད་ཟེར་གནང་མཁན་ཡོད་མ་རེད། སོ་སོའི་བླ་མ་དཀོན་མཆོག་གསུམ་ལ་ཡིད་ཆེས་སྐྱེས་བྱས་དཀོན་མཆོག་གིས་ཁྱེད་སྐྱབས་བྱེད་བསམ་བསམ་བསམ་བློ་འཁོར་གྱི་ཡོད་མ་རེད། པ་ཕ་ཨ་མ་ཕར་དྲི་ག་ཕྱིན་ནས་པ་ཕ་ཨ་མ་ཆོས་ཀྱི་བསམ་བློ་ཅི་ཡང་ཡོད་མ་རེད། ཕྱི་རྒྱལ་གྱི་མ་ཕར་སླེབས་དུས་ད་ག་ཤེད་ཀྱི་རེད་ཟེར་ན་རིགས་གཅིག་གིས།